ད་ལྟ་ཡུ་རོབ་སུད་སི་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་རེ་ལ་ཐེངས་གསུམ་རེ་ཚོགས་སྲོལ་ཡོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་55པ་དེ་ཚོགས་བཞིན་པ་རེད། དེའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་ཚོགས་གཙོ་ཝོལ་ཀར་ཊར་ཀིས་སྤྱི་ཟླ་3པའི་ཚེས་4ཉིན་ལ་རྒྱལ་སྤྱིའི་ཁྱོན་ཡོངས་སུ་རྒྱལ་ཁབ་སོ་སོའི་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་སྟངས་ཁག་ངོ་སྤྲོད་དང་ཡར་རྒྱས་གཏོང་བའི་ཐབས་ལམ། ལམ་སྟོན་སོགས་ངོ་སྤྲོད་ཀྱི་གཏམ་བཤད་སྐར་མ་30ཙམ་ཞིག་བཤད་ཡོད་པ་དེའི་ནང་དུ་རྒྱ་ནག་གི་སྐོར་ལ་སྐད་ཆ་བཤད་པའི་སྐབས། Dialogue between China and my office continues in རྒྱ་ནག་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་ཀྱི་བར་དུ་འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་བྱེད་ཕྱོགས་ཀྱི་སྲིད་ཇུས་དང་ཕོ་མོ་འདྲ་མཉམ། གྲངས་ཉུང་མི་རིགས་དང་སྤྱི་འབངས་ཀྱི་ཐོབ་ཐང་། དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་མུ་མཐུད་ནས་གྲོས་བསྡུར་བྱེད་བཞིན་པའི་སྒང་ཡིན་པ་དང་། རྒྱལ་ཚོགས་ཀྱིས་གྲོས་བསྡུར་དེ་ཁ་ཡོད་ལག་ཡོད་ཀྱི་དོན་ཕན་ལྡན་པ་ཞིག་ཡོང་རྒྱུ་གལ་ཆེན་པོ་བརྩི་བཞིན་ཡོད་པ་མ་ཟད། ལྷག་པར་དུ་ཉེ་བའི་ཆར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་དུས་བཀག་བསྐྱར་ཞིབ་བྱེད་སྐབས་གླེང་སློང་བྱུང་ཡོད་པ་གི་གནད་དོན་ཁག་སེལ་ཐབས་བྱ་རྒྱུ་ཡིན་པ་རེད། I recognize China's advances in alleviating poverty and advancing ཡང་ཚོགས་གཙོ་ཁོང་གིས་རྒྱ་ནག་གཞུང་གིས་དབུལ་ཕོངས་ལས་ཐར་ཐབས་ཀྱི་འབད་བརྩོན་ལ་ངོས་འཛིན་བྱེད་བཞིན་ཡོད་ཀྱང་། དེ་དང་མཉམ་དུ་རྒྱ་ནག་གཞུང་གིས་ཁྲིམས་དང་སྲིད་ཇུས་ནམ་ཡིན་ན་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་དང་མཐུན་པ་ལ་བསྒྱུར་བཅོས་གཏོང་དགོས་རྒྱུ་དེ་ནན་སྐུལ་བྱས་ཡོད་པ་བརྗོད་འདུག་ལྷག་པར་དུ་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་དུས་བཀག་བསྐྱར་ཞིབ་སྐབས་སུ། རྒྱ་ནག་གཞུང་གིས་ཉེས་དོན་ཁྲིམས་ལུགས་ལ་བསྒྱུར་བཅོས་བརྩི་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐབས་ལམ་30ལག་བསྟར་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་དེའི་ཐོག་ཚོགས་གཙོའི་ལས་ཁུངས་ཀྱིས་རྒྱ་ནག་དང་མུ་མཐུད་ནས་གྲོས་བསྡུར་བྱེད་རྒྱུའི་རེ་སྒུག་བྱས་ཡོད་པ་རེད་ལ། དེའི་ནང་ནས་ཀྱང་རྒྱ་ནག་གིས་བསྒྱུར་བཅོས་གཏོང་རྒྱུའི་ཁྲིམས་ཨང་293གི་ནང་དུ། རྩོད་རྙོག་སློང་བ་དང་རྙོག་དྲ་བཟོ་བའི་ཉེས་པ་ཞེས་པ་དེ་ལ་གསལ་ཁ་མེད་པ་དེ་བསྐྱར་བཅོས་བྱས་ཏེ། གསལ་ཁ་མེད་པའི་ཁྲིམས་ལུགས་དེའི་འོག་བཙོན་འཇུག་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ལ་སོགས་པ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་པ་ཡང་གསུངས་འདུག་དེ་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་གསུངས་རྒྱུར། In relation to laws, policies and practices that violate fundamental rights, including in the Xinjiang and Tibet regions. ད་དུང་ང་རང་གི་ལས་ཁུངས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་གཞན་དག་གིས་ཤིན་ཅང་དང་བོད་ཀྱི་ས་ཁུལ་སོགས་ཀྱི་ནང་དུ་གཞི་རྩའི་ཐོབ་ཐང་དང་འགལ་ཟླ་ཆགས་ཡོད་པའི་ཁྲིམས་དང་སྲིད་ཇུས་ལག་ལེན་བྱེད་སྟངས་ལ་ལམ་སྟོན་བྱས་ཡོད་པ་ལག་བསྟར་བྱེད་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། ད་ལྟའི་ཆར་རྒྱ་ནག་གཞུང་གིས་འདིའི་ཐད་ལ་ལམ་སང་ལན་འདེབས་སོགས་ཅི་ཡང་བྱས་མེད་པ་རེད། སྤྱིར་སྤྱི་ཟླ་2པའི་ཚེས་26ནས་སྤྱི་ཟླ་4པའི་ཚེས་5བར་དུ་རྒྱལ་ཚོགས་ཀྱིས་ལོ་རེ་ལ་ཚོགས་ཆེན་ཐེངས་གསུམ་རེ་ཚོགས་སྲོལ་ཡོད་པ་དེའི་ནང་གི་སྤྱི་ལོ་2024ལོའི་ལོ་འཁོར་རྒྱུན་སྲོལ་ཚོགས་ཆེན་ཐེངས་དང་པོ་དེ་ཚོགས་བཞིན་པ་རེད། གཟའ་འཁོར་ལྔ་ཙམ་གྱི་རིང་ལ་ཚོགས་བཞིན་པའི་རྒྱལ་ཚོགས་ཀྱི་ཚོགས་འདུ་འདིའི་ཐོག་ཏུ། ལོ་འདིའི་སྤྱི་ཟླ་དང་པོའི་ཚེས་22ནས་སྤྱི་ཟླ་2པའི་ཚེས་2བར་དུ་ལོ་བཞི་རེ་ལ་ཐེངས་རེ་ཚོགས་སྲོལ་ཡོད་པ། རྒྱ་ནག་གཙོ་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་བྱེད་པའི་སྐབས་སུ། རྒྱལ་སྤྱིའི་རྒྱལ་ཁབ་20ཙམ་གྱིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་ལ་བློ་འཚབ་ཡོད་པ་བསྟན་ཡོད་པ་དང་། རྒྱལ་ཁབ་མང་པོ་ཅིག་གིས་བོད་ནང་གི་གནས་སྟངས་ཡར་རྒྱས་གཏོང་ཕྱོགས་ལ་ལམ་སྟོན་བྱས་ཡོད་པ་རེད།